ཧ་ལོ། རྣམ་པ་ལྷན་རྒྱས་ཚང་མ་ལ་ཞོགས་པ་བདེ་ལེགས་དང་ཕྱོགས་མཐའ་གར་བཞུགས་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་ངས་དུས་གསུམ་བདེ་ལེགས་ཅེས་ཞུ་གི་ཡིན། རྣམ་རྒྱལ་བསྟན་འཛིན་ནས། ཨ་ནི་དེ་དང་མཉམ་དུ་ཁམས་བཟང་ལ་ཞུ་ཡིན། ད་དེ་རིང་གཟའ་ཉི་མ་ཡིན་སོང་ཙང་ཡང་ཁ་བརྡའི་ཚིག་ལ་མ་ནན་ཏག་ཏག་དེ་གི་མ་རེད་བ། གཟའ་ཉི་མ་དང་གཟའ་ལྷག་པ་གཉིས་ངས་ལེན་གྱི་རེད་བ། ཡང་ཁ་བརྡའི་ཚིག་ལ་མ་ནན་ན་ཡང་ཏག་ཏག་མ་བསྡད་སོང་། ཡང་ངའི་བརྙན་ཐུང་གཟིགས་མཁན་རྣམ་པ་ཚོ་ཡང་རླུང་ཟ་ག་ཅིག་དང་། ཡང་ཟ་ཡིན་ན་མ་ཏག་ཅིག་དང་། ཡང་ང་རང་གྱོང་གུན་ཆེན་པོ་ཞུ་རག་རེད་བ། ཨ་ནི་གོང་དུ་ཞུ་ཡིན། ད་དེ་རིང་གི་བརྙན་ཐུང་གཙོ་བོ་དེ་དམིགས་བསལ་ག་རེ་བྱེད་དགོས་ཟེར་ན། ཨ་ནི་དེ་རིང་གི་བརྙན་ཐུང་གཙོ་བོ་དེ་དམིགས་བསལ་ང་ཚོ་ཏཱ་ལའི་བླ་མའི་མཐོ་སློབ་གཉེར་ཁང་གི་བུ་རྫིག་ཤོས་རྣམ་རྒྱལ་བསྟན་འཛིན་ཟེར་མཁན་དེ་དང་མཉམ་དུ་ང་ཚོ་ལ་ཉེ་འཁོར་ལ་ཡོད་པའི་ཨ་ནི་བོད་གཞུང་སྨན་རྩིས་ཁང་གི་བུ་མོ། ཨ་ནི་སློབ་ཕྲུག་བུ་མོ། སློབ་ཕྲུག་ཟེར་ན་རེད། ད་གང་རེད་ང་མགོ་ཚོས་མ་སོང་། ད་ཨིན་ཊརན་ཤིབ་རེད། ཡང་ད་སློབ་གྲྭ་ཐོན་ཚར། ད་ཨིན་ཊརན་ཤིབ་བྱེད་དེ་རེད། ད་དེ་ག་རེ་ལབ་དགོས་ན་གོང་དུ་ཞུ་ཡིན། འདི་གི་ང་ཚོ་གཉིས་ཀྱིས་ད་ང་ཚོའི་ཅི་འདྲ་མི་འདྲ་ཡོད་དྲི་བ། སོ་སོ་སོ་བསམ་བློ་ལ་གང་བསམ་པ་དེ་ཨ་ནི་དྲི་བ་དྲིས་རེད། ཁ་ཐུག་ཨ་ནི་གཅིག་ལན་རྒྱབ་གཅིག་དྲི་བ་དེ་དེ་འདྲ་རེད་དྲིས་རེད། འདི་འདྲ་གི་བརྙན་ཐུང་གཅིག་གཉིས་ཀྱི་བརྙན་ཐུང་གཟིགས་མཁན་རྣམ་པ་ཚང་མ་ལ་འབུལ་གནང་གི་ཡིན། འདི་ལ་ཚང་མས་ཐུགས་སྤྲོ་བོ་ཡོང་བའི་རེ་བ་དང་མཉམ་དུ་ཡང་མཚམས་མཚམས་ངས་བརྙན་ཐུང་བཟོ་མཁན་བརྙན་ཐུང་བཟོ་བའི་སྐབས་སུ་བརྙན་ཐུང་བཟོ་བའི་སྐབས་སུ་ཡང་ཚིག་མཐོ་དམན་ཤོར་ཡོད་ན་དགོངས་དག་ཞུ་ཡིན། མཚམས་མཚམས་ཚིག་གནོད་སྲིད་ཀྱི་རེད། མཚམས་མཚམས་ཚིག་ཡོད་མཚམས་མཚམས་ཚིག་ལབ་སྟངས་ནོར་སྲིད་ཀྱི་རེད། ཨ་ནི་དགོངས་འགལ་མེད་པ་བྱེད་ལ་ཞུ་ཡིན། ད་རྣམ་རྒྱལ་བསྟན་འཛིན་ནས་དེ་ལ་མཉམ་དུ་ཨ་ནི་རྒྱབ་སྐྱོར་གང་མང་མང་གནང་གི་འདུག་སྟེ་རྒྱབ་སྐྱོར་ཡང་བསྐྱར་མུ་མཐུད་ནས་གནང་རོགས་གནང་ལབ་ནས་རེ་བ་དང་འབོད་སྐུལ་ཤུགས་ཆེན་པོ་ཞུ་གི། རྣམ་རྒྱལ་བསྟན་འཛིན་གྱིས་སྙིང་གཏིང་ནས་ངས་ཚང་མ་ལ་རེ་བ་དང་འབོད་སྐུལ་ཤུགས་ཆེན་པོ་ཞུ་གི་ཡོད། ད་ད་དུང་ཁྱེད་རང་ཚོ་འཚོལ་ཞུགས་བྱེད་པ་མེད་པ་ཡིན་ན་དྲན་པ་བྱས་བསྡད་ཡོད་ན་ཡང་བསྐྱར་འཚོལ་ཞུགས་བྱེད་རོགས་གྱིས། ཚང་མ་ལ་དྲ་རྒྱ་ནི་ཡོད་པ་རེད། རྟག་པར་ཞིག་དྲ་རྒྱ་ནི་ཡོད་པ་རེད། དྲ་རྒྱ་མེད་པའི་དེང་སང་འཛམ་བུ་གླིང་ལ་ཡོད་ལ་ཡོང་སྲིད་ཀྱི་མ་རེད། ད་རེ་ཟུང་མེད་པའི་གྲོང་གསེབ་ལ་བསྡད་ཡོད་ན་ནི་སྙིང་རྗེ། ད་དྲ་རྒྱ་སླེབས་མ་སྲིད་པ་དེ་ནི་ཡོང་སྲིད་ཀྱི་རེད། དེ་འདྲ་ཡིན་ན་དགོངས་དག་ཞུ་ཡ་ཡིན། ཨ་ནི་གལ་སྲིད་དྲ་རྒྱ་ཡོད་མཁན་ཚོ་རྣམ་པ་ཚོ་ཨ་ནི་ངས་འཚོལ་ཞུགས་བྱེད་མེད་པ་ནི་འཚོལ་ཞུགས་བྱེད་རོགས་གནང་ལ་རེ་བ་དང་འབོད་སྐུལ་ཤུགས་ཆེ་གི། རྣམ་རྒྱལ་བསྟན་འཛིན་ནས། ད་ལགས་སོ། ད་མང་པོ་ཞུ་མ་བ་བྱས། ད་བརྙན་ཐུང་འདི་འགོ་བཙུགས་ཀྱི་ཡིན་ད། Hello, welcome to my YouTube channel. I am Mr. Namgyal Tenzin. I'm a Tibetan Simulacre. My YouTube channel is Tibetan Superstar. Da, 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 dish. And everyone, hi and Tashi Delek. Happy Sunday. Today, I am discuss with my friend. Okay. And special log is today. Special log is what I think direct to the question. Then answer. Other ones give me to answer. And then answer and question. If my friends say question, then I will give to answer. If I have a question, then he give to the answer. Oh, from that this side. Oh, today this logo, Ram, okay, Ramak. ཡ། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། མོ་རང་མིང་ལ་ག་རེ། ཀརྨ་པད་མ། ཀརྨ་པད་མ། ད་ལྟ་ས་གནས་སྨན་རྩིས་ཁང་། ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་ཉེ་འཁོར་ལ་ཡོད་པའི་འདི་རེད། སྨན་རྩིས་ཁང་ནི་རེད། མོ་རང་སློབ་ཕྲུག་ཅིག་སློབ་ཕྲུག་མ་རེད་བས། ཨ་ནི་ག་རེ། ཨིན་ཊརན་རེད། ཨོ་ད་ཡིན་ད་ལོ་ད་ལོ་ཐོན་ཚར་རེད་ར། ཐོན་ཚར། ད་ཨིན་ཊརན་ལོ་གཅིག་ཤོར། ཨོ། ཨ་ནི་དེ་རིང་ང་ཚོ་སྨན་རྩིས་ཁང་དང་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་ད་མཐུན་ལམ་ག་འདྲས་ཡོད་མེད་དང་འདི་གི་ད་འདི་རེད། ད་ང་ཚོ་ཅི་འདྲ་མི་འདི་གི་དྲི་བ་དྲིས་ལན། སོ་སོའི་བསམ་བློ་ལ་ག་རེ་ཡོད་པ་ཡིན་ན། འདི་ཁ་ཐུག་ཁ་ཐུག་དྲི་བ་ཁ་ཐུག་ཁ་ཐུག་དགོས་རེད། མ་སོ་སོ་བསམ་པ་ལ་གང་བསམ་པ་དེ་དྲི་བ་དགོས་རེད། མ་རེད། ཨ་ནི་ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ད་རྣམ་པ་ལྷན་རྒྱས་ཚོ་མང་པོ་མང་པོ་སྒུག་འདི་ཞུ་ཡས་མེད་པ་བྱས། ད་ཁ་ཐུག་ལམ་སང་ཁོ་རང་འགོ་ཚུགས་ཀྱི་ཡིན། མོ་རང་གི་ཨ་ནི་བསམ་པ་དེ་ག་རེ་བསམ། ངས་དྲི་བ་ལན་རྒྱག་ཡས་བྱས། ངེད་ཀྱི་དྲི་བ་ངའི་བསམ་བློ་ལ་བསམ་པ་ག་རེ་ཡིན་ན་མོ་རང་ལན་རྒྱག་ཡས་རེད། དྲི་བ་དེ། ཨོ་ཁེ། སི་ཊར་ཊིང་། ད་དང་པོ་སུ་རེད། ད་དང་པོ་འདི་འདུག་གོ། ད་རོ་བེ་སི་རོ་འདི་ག་རེད། ཨ་ཡ། ཡ། ཨོ་ཁེ། དང་པོ་ཡོད་གོ་ཞེས། ཡ་དང་པོ་འདུག་གོ་ཡ། ཡ་དང་པོ་ནི་ད་ལས་སླ་ཤོས་ཤིག་བཀུག་ར། ད་ཁྱོད་རང་ཡུ་ཊུབ་པར་ཡིན་ལབ་གོ་ར་ད། ལབ་གོ་ར་ད་ལབ་གོ་ར་ད། ཡིན་ཟེར་གོ་ར་ད་ཅིག་མི་ཚེ་ཡིན་ཟེར་གོ་ར། དེ་ནས་ད་འདུག་གོ་ད་ཁྱོད་ཡུ་ཊུབ་མང་པོ་བཟོས་ར། ཨ་ནི་ཁྱོད་ཚོར་བ་ཤུགས་ཆེ་ཤོས་ཤུགས་ཆེ་ཤོས་རེད་ཅིག་ད་ག་པར་སླེབས་ད་ག་འདྲས་ད་ཚོར་བ་སླེབས་ད་ཡག་ཤོས་རེད་ཅིག་ཚོར་བ་ཤུགས་ཆེ་ཤོས་རེད། བཟོས་ནས་ག་རེ་བཟོ། ཚོར་བ་ཤུགས་ཆེ་ཤོས་རེད་ཅིག་ག་རེ་སླེབས། ད་ང་གོ་ཅི་མ་ཡུ་ཊུབ་ད་ལྟ་བར་དུ་ཟེར་གི་ན། བཟོས་ནས་ཚོར་བ་ཡག་ཤོས་ཚོར་བ་ཤུགས་ཆེ་ཤོས་རེད་ཅིག་ག་པར་སླེབས་ད་ཁྱོད། ཤུགས་ཆེ་ཤོས་འགྲོ་ལ་ན་ད་ང་ཡུ་ཊུབ་འགྲོ་ཟེར་ར། ཨ་ནི་ཁ་ཤས་ཀྱིས་ད་ང་ཚོ་ལ་མེ་སེ་ཇི་འགྲོ་ལི་ར་ད་དཔེ་ཡག་པོ་བཟོས་འདུག་ཨ་ནི་མུ་མཐུད་བཟོ་རོགས་བྱེད་ལབ་དུས་ད་དེ་ག་རེ་ད་སོ་སོ་མ་ད་སྐྱིད་འགྲོ་ཚོར་ནས་བཟོ་རྒྱུ་ར། ད་སོ་སོ་ག་རེ་དབྱིངས་འགྲོ་ལེན་ནས་བཟོ་རྒྱུ་ར། ཨ་ནི་འོ་འདི་ལ་ཨེ་འགྲོ་ལ་ར། ཨ་ནི་ད་ད་འདོད་ཟེར་བ་འདོད་པོ་མང་འགྲོ་ལ་འགྲོ་ཡ། ད་ངས་བཟོ་ཡ་དེ་ནོར་མི་འདུག་བསམ་སོང་། ད་བཟོ་ཡ་འགོ་བཙུགས་ར། འོ་དེ་ད་ཡུ་ཊུབ་བཟོ་ཡ་དེ་འགོ་བཙུགས་རྒྱུ་དེ་ནོར་མི་འདུག་འགྲོ་བསམ་སོང་། ད་དེ་རེད་ལ་ན་ད་མ་ད་ཁྱོད་ད་དེ་ཁྱོད་རང་འདི་ད་དེ་མ་ད་དེ་ལ་མ་རང་རྐྱང་མ་ད་ཁྱོད་རང་གི་ད་དེ་རེད་ལ་ད་ངས་དྲི་བ་བསྐུར་ད་ཁྱོད་རང་ད་འོ་དེ། ད་ནེག་སི་ཁྱོད་རང་ང་ཆོག་གི་རེད། ཨ་ནི་ཆེ་ཤོས་ཀྱི་ད་ཡུ་ཊུབ་བཟོ་ཡ་ག་ཅིག་དམིགས་ཡུལ་ག་རེ་འདུག་དམིགས་ཡུལ་ཟེར་མཁན་དེ་ད་ང་གང་ལབ་ན། ད་དེང་སང་དམིགས་ཡུལ་ཟེར་མཁན་དེ་གཙོ་བོ་འདིར་བཤད་ད་ང་ཡུ་ཊུབ་བཟོ་ཡ་ལ་གལ་ཁུ་ཅིག་མི་འདུག་བ། ད་བསམ་བློ་བཏང་ན་འགྲོ་སོང་འདྲ་བོ་དང་། ཨ་ནི་གཅིག་གི་དུས་ཚོད་མང་པོ་བཏང་དགོས་རེད་ལབ་དེ་འདྲའི་གལ་ཁུ་ཅིག་མི་འདུག་བ། འདི་གི་ཕྱི་ནས་ངས་མི་མང་ཆེ་ཡུ་ཊུབ་བཟོ་ཐུབ་འདུག་ང་སེམས་ཤུགས་ར་ཞིག་འཕར། མི་དེ་ཚོ་དཀོན་མཆོག་གསུམ་མི་ཁ་ཤས་ཆོ་མེད་རྒྱུ་རྐྱེན་བཟོ་ཐུབ་འདུག་ད་དེ་འདྲའི་མི་ཚང་མ་དེ་འདྲའི་མེད་པ་ཞིག་ད་སོ་སོ་སོ་ཡི་གང་ལ་ན། ད་སོ་སོ་སོ་གི་ད་དྲན་རྟེན་དང་ཨ་ནི་ཡོད་ད་སོ་སོ་མེ་མོ་རི་དེ་འདྲའི་གི་ཆ་ཞིག་དངོས་གནས་ཡག་པོ་འདུག་དྲན་སོང་ར། ང་རང་བསམ་བློ་ང་རང་གི་བསམ་པ་འདི་འདྲའི་དྲན་སོང་བཟོ་དགོས་དྲན་སོང་། ཇི་ལྟར་ཚང་མར་མེད་པ་དེ་ཨ་ནི་མཚམས་མཚམས་ཡང་གོ་རྟོགས་འདྲ་མི་འདྲ་སྤེལ་ཡོད་རེད། ད་ང་ཚོ་དེ་ཁོར་ཡུག་ནང་དེ་བས་སོང་ཙང་ཡང་ང་ཚོ་གི་དེ་ནང་ལོགས་ལ་ཡོད་ར། ད་མི་ཁ་ཤས་ཀྱི་གནས་ཚུལ་ཧ་མ་གོ་དེ་འདྲ་ཡོད་ར། གནས་ཚུལ་གོ་རྟོགས་སྤེལ་མེད་པ་འདུག་འོ་དེ་ཚོ་གི་ཆེད་དུ་ཨ་ནི་ང་བསམ་བློ་བཏང་ཡིན་པ། ཨ་ནི་འདི་འདྲའི་ཆེད་དུ་ང་བཟོས་རྙེད། སེམས་ཤུགས་འཕར། ད་འདི་ནས་ནེག་སི་ཊི། ཨ་ངས་ཁྱོད་ལ་ཡིན། ཨ་ནི་གཞན་པ་ད། ཁྱོད་རང་གི་མི་ཚེ་ནང་ནས་ད་འཚོ་བ། ཨ་ནི་འགྱོད་པ་ག་དུས་ཨ་ནི་འདི་བྱུང་། སྐྱོ་ཤོས་རུ་བྱུང་། འགྱོད་པ་སྐྱེ་རྒྱུ་ལ་ཡིན་པས། འགྱོད་པ་སྐྱེ་རྒྱུ་རུ། ང་ནི་དམིགས་བསལ་མི་ཚེ་ནང་དང་པོ་ཉིད་ལས་ཀ་ག་རེ་བྱས་ནས་ང་འགྱོད་པ་མ་སྐྱེ་ལས་ཀ་ཅིག་བྱེད་ཡག་ཅིག་འབད་བརྩོན་བྱས་དང་ཤོས་ར་བྱེད་དུས་ལས་ད། ལས་ཀ་ཁོ་ར་འགོ་མ་བརྩམས་ཉིན་ནས་ཡ་ད་ག་རེ་འགྱོད་པ་མ་སྐྱེ་ཅིག་རང་བྱེད་ཡག་ཅིག་འབད་བརྩོན་བྱས། ཨ་ནི་རྗེས་ནས་འགྱོད་པ་སྐྱེ་ན་ཆོ་མི་འདུག་འགྲོ་བསམ་ར། ཨ་ནི་ང་འདི་འགྱོད་པ་སྐྱེ་རྒྱུ་དམིགས་བསལ་འདི་ཅེས་སྟོན་མེད་ད། ག་རེ་ད་ང་ཨེ་འདྲ་ལ་ང་ཡོད་འགྱོད་པ་སྐྱེ་སོ་འགྲོ་ག་ཡིན་ན་ང་ཉིན་ནས་ཁོ་ར་ད་འགྱོད་པ་མ་སྐྱེ་ཅིག་ལས་ཀ་འདི་བྱེད་བཞིན་ཡོད་ད། ཡིན་ནའི་ལས་ཀ་ཅིག་མ་བྱུང་ཡང་ནི་བསམ་བློ་རྒྱ་བཏང་གི་ཡོད་ནི། འདི་ག་ལ་འགྱོད་པ་མ་སྐྱེ་ཅིག་ག་རེ་ལང་ག་འདུག་འོ་དེ་བསམ་བློ་བཏང་ནས་བྱེད་ཤེས་ཡ། ཨ་ནོ་ནི་ང་འགྱོད་པ་འགྲོ་དམིགས་བསལ་མེད་ཁྱེད་ཤེས་མེད། འགྱོད་པ་ཡོད་མ་རེད་ད། འགྱོད་པ་ཅི་ཡང་མ་རེད་ད་མི་ཚེ་ནང་། ད་ལྟ་མི་ཚེ་སྐྱེལ་མཁན་ན་འགྱོད་པ་ཅི་ཡང་མེད། ད་ལྟ་མི་ཚེ་ནང་ན་ད་གཞི་ནས་མི་ཚེ་སྐྱེལ་ལྷག་དེ་ཡོད་མ་རེད། ད་ལྟ་བར་དུ་འགྱོད་པ་ཅི་ཡང་མེད། མེད། འདི་བར་དུ་ར། ད་ཅོ་ཅོ་ལགས་ར། ད་འདི་ཡིན་པ་རེད། ད་ཅོ་ཅོ་གི་ཡ་མི་ཚེ་ནང་ལ་ཡ། ཆོབ་ཚ་ཤོས་ཅིག་ལ་ད་འདི་ད་ལྟ་རང་བྱུང་ས་ཟེར་ནས་འགྲོ་གི་འདུག་ད་འདི་ག་ཚང་ང་ཡོད་ད་འཇོག་ལངས་འགྲོ་ཡ། འོ་འདུག་ཨ་ལེ། སོ་སོ་ལ་བྱུང་རྒྱུ་སྐོར་ད་ཡང་མི་གཞན་པ་འཇོག་ཤེས་མ་བཏང་། ཨོ་སོ་སོ་བྱུང་རྒྱུ་རེད་བ་ཅི། ངས་ཁ་ཚ་ཉི་མ་གཅིག་གི་ཡུ་ཊུབ་ནང་གཅིག་བླུགས་ཡོད་ད། ད་མི་དེ་ང་འཇོབ་ཚ་ཤོས་གང་མཐོང་ཟེར་ན། མི་ཅིག་ཡོད་ར། ངའི་རོགས་པ་དེ་གི་ད། ད་ཁོ་སྙིང་རྗེ། འདི་མ་ཤེས་ར་ད་གལ་ཀུ་ཅི་ཨིན་ཇི་སྐད་མ་ཤེས། ཨ་ནི་གལ་ཀུ་ཅི་མ་ཤེས་ཀྱི་ཡོད་ད་ཧིན་དི་སྐད་མ་ཤེས། ཨ་ནི་ཁོའི་ལག་ས་གང་ཅི་ལབ་ན། ཨ་ནི་སྙིང་རྗེ་ཁོ་གི་ལག་ས་བཱས་ད་ཁོ་རང་འགྲོ་དུས་ཙམ་ད། ཨ་ནི་འགྲོ་དུས་ཙམ་ནི་ཨ་ནི་ཁོ་བཱས་སྒུག་གི་ལ་མ་ཤེས་ཡ་བྱས། ཨ་ནི་ཁོ་གི་བཱས་ནང་ལོགས་སྐད་རྒྱབ་ར། ལ་ར། ཨ་ནི་འདི་སྒུག་ར་མི་ཚང་མ་ཡིན་ཧང་སང་ཧང་སང་ར། ཨ་ནི་འོ་འདི་ལ་ངས་ཧང་སང་ལ་ད་ཁོ་སྐད་མ་ཤེས་ནི་ད་ཁོ་འདི་བེད་སྤྱོད་བྱེད་ར། འོ་འདི་ང་ཡ་མཚན་པོ་འདྲ་མཐོང་སོང་ལེ། ད་འོ་འདི་འདྲ་རོ་ཅིག་རེད་ད། ཨོ་ད་འདི་དངོས་གནས་རོ་ཅིག་མཐོང་སོང་ལ་ཡ་མཚན་པོ་རོ་ཅིག་འཇོག་ཚ་ཤོས་རོ་ཅིག་ཁོ་སྐད་རྒྱག་རེད་མི། ཁོ་སྐད་རྒྱག་རེད། ཁོ་ལམ་སང་ཁོ་སྐད་རྒྱག་རེད། ལམ་སང་བཱས་འགྲོ་དེ་སྒུག་ཡིན་པ་ར་ཧང་སང་ནི་མི་ཚང་མ་ལྟ་གི་ར། ཨ་བཱས་ག་རེད་ད་ཁོ་ བཱས་ག་ད་ཁོ་སྒུག་ས་ཁོ་ཏག་ཏག་སླེབས་ས་ཆ་དེ་སླེབས། འོ་དེ་བཞིན་ད་ངས་དེ་ངས་ན་ཁོ་འཇོག་དེ་དངོས་གནས་ངས་དེ་དངོས་གནས་ད་མཐོང་ར་དེ་གི། ཨོ། གར་མི་དེ་བོད་པ་རེད། བོད་པ་རེད་སྙིང་རྗེ་ད། བོད་པ་རེད་སྐད་ཧིག་ལ་ནི་བོད་པ་མ་ཞིག་ལ་ཡིན་མ་སོང་ན། ཨ་ནི་ཁྱོད་ལ་ཁ་རོ་ཞིག་ལ་འགྲིག་ད་ཡ། ལ་མེ་ང་ཡོད་མ་ད། ཨ་ལེ་ལེ། ང་ཐོས་དེ་ཁོ་འོང་དེ་དུས་བར་ད་ཁོ་རང་ལོགས་ཀ་ཡིན་བོད་པ་རང་གཅིག་པ། ཨ་ལེ་ལེ། ཨོ། བོད་པ་ཡིན་མ་གཅིག་པ་ཁ་ཤས་མ་ལ་ཡོད་ད་ཁྱོད་ལ་ང་ཚོ་ངོ་མ་ཤེས་ན་ཁྱོད་ཀྱི་ད་ལ་ཐུག་མ་ལ་ཚེ་ནང་འདྲ་བྱེད་དིག་ར། ང་ཐོས་དེ་ལ་བཱས་གང་ལ་ཡིན་ན་ཁོ་བཱས་རྐུབ་དེ། ཨོ་ས་ད་དེ་ཁོ་ལ་གོར་ད་གུག་ས་ལེ་དུ་བཱས་འཚང་ཁ་ཚོགས་དེ་འདྲ་སྐད་མི་མང་པོ་རྒྱུ་ལ་ཨ་ཁོ་གོ་ལ་ལ་ཐུག་མ་ར། ཨོ་དེ་རེད། ཨ་ནི་ངས་ད་ཁྱོད་རང་ལ་དྲི་བ་གང་ལ་ན་གཞན་པ། ཨ་ནི་ཁྱོད་ད་མི་ཚེ་ན་སྐྱིད་ཤོས་འདྲ་བོ་དེ་ག་དུས་བྱུང་སོང་ལ་ད། སྐྱིད་ཤོས་རེད་མས། ད་སྐྱིད་དེ་དཔེ་མང་བྱུང་ཡོད་ཡ། ད་སྐྱིད་ཤོས་འདྲ་བོ་ཨ་ནི་སྐྱིད་ཤོས་འདྲ་བོ་དེ། སྐྱིད་ཤོས་འདྲ་བོ་ད་དམིགས་བསལ་འདྲ་བོ་སྐྱིད་བྱུང་ཚོ་ད་ལས་མེད་ད་ཡིན་ནི་ད་ང་གཅིག་བཤད་ལ་ན་ད་མང་པོ་བྱུང་ཡོད་ད། ད་དྲན་པ་གསོས་སྐྱོ་ཤོས་ཡིན་ན་འཛིན་གྲྭ་12ཅིག་ག་རེ་ང་ཚོ་ཀོ་ཅིང་མ་བཏང་ཀོ་ཅིང་སི་ཊར་མ་ཕྱིན་ཡིན་ནི་བདུན་ཕྲག་གཅིག་གུང་སེང་བཏང་གི་ར། འོ་དེ་ང་ཚོ་གྲོགས་མོ་ཚང་མ་ནས་མ་ན་ལི་འཁྱམ་ག་འགྲོ་ཡིན་པ། གྲོགས་མོ་བུ་མོ་རེ་ཚང་མ་ཡ་མི་མང་པོ་ཡོད་ད་བདུན་ལྔ་བཟོས་ཡོད་ད་ཡ་མང་ད་ལ། ཚང་མ་མ་ན་ལི་འཁྱམ་ག་འགྲོ། འོ་དེ་ང་ད་སྐྱིད་ཤོས་བྱུང་ས་ད་ལྟ་བར་དུ་ལན་ད། སྐྱིད་པོ་མང་པོ་བྱུང་ཡོད་ད། ཁྱོད་ཚོ་གང་བུ་མོ་གཅིག་པུ་མ་བྱུང་བུ་སྤྲོད་མ་རེད། བུ་ཁྲིད་སོང་མ་རེད། མ་རེད་ང་རང་ཚོ་བུ་མོ་གཅིག་པོ་འགྲོ་གི་ཡོད་གྲོགས་མོ་གཅིག་པོ། ཨ་ལེ་ལེ་ཡང་གང་བུ་ཁྲིད་ཤོག་མོ་ཡང་གང་རེད་ཀྱོ། འཛིན་གྲྭ་12་ནས་ཨ་འདི། ཨ་ལེ་འཛིན་གྲྭ་12་ནས་བུ་ཡོད་མ་རེད་བྱས་ད། ཡོད་རེད་འཛིན་གྲྭ་12་ཡོད་རེད་ད། ཡིན་ན་ང་རང་ཚོ་གྲོགས་མོ་འགྲོ་གི་རེད་ལེ། ཨ་ལེ་སོ་སོ་གུ་རུབ་བཟོས་ནས་ཁ་ཨ་ལེ་ཁ་མཐུན་ནས། ཨ་ལེ་ལེ་ངས་འཛིན་གྲྭ་རྒན་དེ། ཨ་ནི་མ་རེད། ཡང་ཁུ་སུམ་སུམ་འགྲོ་ཡིན་ན་དྲན་ས་ཁྱེད་བུ་མོ་གཅིག་པོ་བྱས་ཡང་བུ་ཚོ་ཁ་ཐུག་གཡུག་བྱས། ཨ་ནི་མ་རེད། ཨ་ལེ་དེ་ཚོ་སྐྱིད་ཤོས་བྱུང་ཟེར་ད་ཁྱོད། ད་འོ་འདི་སྐྱིད་ཤོས་བྱུང་ཟེར། ཨ་ལེ། ཨ་ནི། དེ་ཚོ་ཤོད་ཁྱོད་ཨ། མི་ཚེ་ནང་ལ་ཡ། མགོ་ནས་ཅིག་ད་གནས་ཚུལ་ས་དུས་ཚོད་ཅིག་མགོ་ནས་ཅིག་སྐྱེལ་ལབ་ན་ག་འདི་སྐྱེལ་ས་ད། དུས་ཚོད་མགོ་ནས་ཅིག་སྐྱེལ་ལབ་ན། ད་སྔོན་མ་ང་ཤི་ས་ནས་མགོ་ནས་སྐྱེལ་རང་ཅག་མགོ་ནས། ཨ་བླ་མེད་བླ་མེད། ཨ་ལེ་ལེ། ད་ད་ལྟ་ལོ་ག་ཚོད་འགྲོ་ཚར་ད་ལོ་20་30་འགྲོ་ཚར་ད་ཆོག་ཆོག་ད་འོ་འདི་ཚོ་ནང་ལ། ཨ་ལེ་མི་ཚེ་སྐྱེལ་ཚར་ལེན་པ་ད་འོ། མི་ཚེ་སྐྱེལ་ཚར་རྒྱུ་ནང་ལ་ཡ་ང་ལོ་25་གི་དུས་ཚོད་དུ་མགོ་ནས་ལེན་ན་བསམ་གྱི་འདུག་རེད་མེད་ན། ང་ལོ་5་གི་དུས་ཚོད་དུ་མགོ་ནས་ལེན་ན་བསམ་གྱི་འདུག་ད་དེ་འདྲའི་ང་ཚོ་ནི་མ་དེ་འདྲའི་ད་དེ་འདྲའི་མ་ད། མགོ་ནས་ལེན་ན་བསམ་གྱི་ད་ང་ལོ་17་18་སྐབས་དུ་འདི་དུས་ཚོད་ད་འདི་ཡན་ཆད་སླེབས་ན་དྲན་དཔེ་སྐྱིད་པོ་ཟེར་ན་རེད་སྡུག་པོ་ཟེར་ན་ད་འདི་ཚོ་ཁོག་ཟེར་ར་ད་ཅིག་ཡོད་ར་ཅིག་མ་ཉོས་ཚང་མ་བྱུང་ར། འོ་འདི་ལེན་ན་བསམ་གྱི་འདུག་ད་མགོ་ནས་རང་འཇགས། ཨོ། གར་འགྱུར་བ་བཏང་ཡ་ད་འོ་དེ་ལ། ག་རེ་འགྱུར་བ་བཏང་ཡ་ལ་ད་ང་ད་འགྱུར་བ་བཏང་ཡ་ལ་འབད། མ་རེད་ཨ་ལ་མགོ་ནས་འདི་རི་ལིབ་བྱེད་ངེས་གྲུབ་འདུག་ལ་རེད་ཅོ་ཅོ། ཨོ། ཨ་ལེ། མགོ་ནས་ཡང་བསྐྱར་འདི་འདྲ་ཞིག་སླེབས་ཡོད་ན་བསམ་གི་ད་ཉི་མ་ཉི་མ་ལོ་15་16་ལ་འཚོ་བ་བྱོས་ར། འཚོ་བ་བྱོས་ར་འདི་ཡའི་སྐྱིད་པོ་མཐོང་མཐོང་ནི་ང་རང་གང་ཏིས་མ་འདྲ་བྱོས་ར་ཉི་མ་ཉི་མ་ང་ཚོ་ཁྱེད་ལ་གི་ང་ལ་ཆུང་ཆུང་གང་དུ་སྒོར་མོ་15་སྒོར་མོ་གསུམ་བཞི་སྤྲད་ཀྱི་གི། ནེ་པ་ལི་སྒོར་མོ་གཉིས་གསུམ་འདི་གི་ད་འདང་བྱེད། འདང་བྱེད་ར་ཨོ་འདི་གི་འཚོ་བ་བྱོས་ར་ད་འདི་ཉི་མ་ཉིན་གང་གཉིས་ཀྱི་སྒོར་མོ་གཉིས་ཅིག་ར། གཉིས་ཀྱི་རྩེད་མོ་རྩེ་གི་ར། གཉིས་ཀྱི་འདི་རྩེ་གི་ཁོ་པི་རྩེ་གི་ང་ཚོ་ཉི་མ་ཉི་མ་པེ་ཤ་གི་འདི་རྩེ་གི་ང་ཚོ་གི་ཁོ་པི་རུ་ཨི་ཁུང་ནང་བླུག་ཡས་བྱོས་ར་ཟ་ཡས་རུ་རྩེ་གི། ང་ཚོ་དུས་ཚོད་ཟེར་ནི་རྩེ་གོ་བར་ད་ཅི་དུས་ཚོད་རྩེ་གོ་རེད། འོ་འདི་འོ་འདི་རྩེ་གོ་ད་འདི་དུས་ཚོད་ལ་ང་པེ་ཤ་དཔེ་མོ་བསགས་གོ་ར་གཉིས་ཀྱི་ང་འདི་བསགས་ཨ་ནི་སྒོར་མོ་10་ཆགས་ཀྱི་ར་ཉི་མ་ཉི་མ་འགྲོ་ར། འདི་དུས་ཚོད་འདི་ངས་ག་འོ་འདི་འཚོ་བ་འདི་སྐྱིད་ཤོས་རུ་མཐོང་གོ་ར་ཉེ། ཁྱོད་རང་ལ། ཉེ་གི་ལ། ཨ་ནི་སྨན་རྩིས་ཁང་ཕྱིན་ནི་ད། ཁྱོད་རང་ལ་ད་ཐུག་པ། ག་རེ་འགྲོ་བྱུང་སྟ། ད་ཁྱོད་ཀྱིས་འདི་ཁྱོད་རང་གི་བསམ་ཚུལ་འདི་ད་སྨན་རྩིས་ཁང་ལ་ད་འཛུལ་ཡས་བསམ་བློ་ར་ཅི་ན་འཛིན་གྲྭ་12་ཐོན་རྗེས་ད་ཁྱོད་རང་ལ་ད་ཐུག་པ་ག་རེ་བྱུང་སྟ་ཡག་ཤོས་ཁེ་ཕན་འགྲོ་ཅིག་ཡ་ནོ་ལེཇ། ད་ང་རང་འགྲོ་ཡིན་ན། རྒྱ་གར་ཀོ་ལེཇ་ལ་འགྲོ་ཡིན་མ་ར་བོད་པ་ཀོ་ལེཇ་རང་ལ་འགྲོ་ར་སྨན་རྩིས་ཁང་ལ་འགྲོ་ར་ད་འོ་འདི་ཡོད་ར་བོད་པ་ག་ཅིག་ད་འདི་ཚོ་བརླག་མ་སོང་ལ་ཅག་རིག་གཞུང་འདི་ཚོ་ཡ་གལ་སྲིད་ང་རྒྱ་གར་ཀོ་ལེཇ་འགྲོ་ཡིན་ན་ང་དེ་ད། བོད་ལ་རེད་བོད་ཀྱི་རིག་གཞུང་སྦྱང་ང་དེ་ཚོ་ལ་དབྱིངས་འགྲོ་འོན་ཏེ་ལི་རེད་འགྲོ་བསམ་གྱི་མི་འདུག་ད་ཏིས་ཁ་བྲིས་རེད་བསམ་གྱི་འདུག་ད་གམ་ཞིག་ཁ་མང་བྱས་ན་འདི་གམ་ཞིག་ང་ཚོ་ད་རྟག་པར་འདི་འབད་བརྩོན་བྱེད་ཐུབ་མི་འདུག་ད་དེ་ལ་ཡིན་ན་ང་ཚོ་རྟག་པར་ཞལ་འདེབས་རོགས་སྐྱོར་སྐོར་རེད་ག་རེ་ཡིན་ནའི་ཚོ་ཚང་མ་བྱུང་གི་ར་ཡག་ག་ཡག་ག་ཡོད་ར་ད་ཞབས་བརྟན་ཚེས་བཅུ་ཚོ་ཡ་འགྲོ་ད་ཚང་མ་དེ་ལ་བྱུང་དེ་ལ་བྱེད་ཐུབ་གོ་ར་ད་ཀོ་ལེཇ་དེ་ལ་རྒྱ་གར་ཀོ་ལེཇ་འགྲོ་ཡིན་ད་ཨིན་འགྲོ་ད་བྱུང་གི་འོ་མ་ར་མཉམ་དུ་ཨ་ནི་ང་ཚོ་ཚེས་པ་15་རེ་འགྲོ་དེ་ད། སོ་སོ་ངོས་ནས་ད་ནམ་རྒྱུན་ནས་སེམས་པ་བཟང་པོ་ད་སེམས་པ་བཟང་པོ་འབད་བརྩོན་བྱས་འགྲོ་ཡོད་ར་ད་ཚེས་པ་15་སླེབས་དུས་ཡང་དེ་དམིགས་བསལ་ལོགས་ཀ་འགྲོ་ཡ་ད་འོན་འགྲོ་ང་བོད་པ་ཀོ་ལེཇ་འདི་ནི་ད་ཡག་ག་འགྲོ་བྱུང་སོང་། ཁྱོད་རང་མ་ད་ཁྱེད་རང་ད་ཚེས་པ་15་ལ་བོད་པ་ཚོ་ཁ་ལ་དམིགས་བསལ་གྱི་ཆོས་མང་ང་བྱེད་ད་ནམ་རྒྱུན་དུས་རྒྱུན་དུ་ཆོས་ཉུང་ང་བྱེད་དེ་དེ་རྒྱུ་མཚན་ག་ལ་དེང་སང་ལ་དེ་ལ་དེ་དེ་རྒྱུ་མཚན་བཤད་ད་དེ་ག་རེད། དེ་ནི་ད་ཆོས་དེ་ནི་མང་པོ་བཤད་ཡོད་ར་ཡང་ཨ་ནི་ས་ག་ཟླ་བ་ལ་བས་ནི་ང་ཚོ། འོ་དེ་ནས་ས་ག་ཟླ་བ་ལ་མང་ང་ཟ་ད་ནམ་རྒྱུན་ཉུང་ང་དེ་བྱེད་ད་ཆོས། དེ་ནས་ང་ཡ་ཨ་ནི་མ་ར་བས་སྐུ་ཞབས་ཨ་ནི་མ་ར། དེ་ནས་སྐུ་ཞབས་ཨ་ནི་ཡིན་མ་རེད་ཡ་ཡིན་གཅིག་མིན་གཅིག་སྐུ་ཞབས་ཨ་ནི་ཡིན། འོ་དེ་ཤེས་ཐུབ་མེད་ད་དེ། དེ་ནས་མང་པོ་ཤོད་ར་མ་ནི་ང་ཤེས་ཐུབ་ས་མ་ཧ། ཨོ་ཁེ་ཡ་ད་ཤེས་མི་འདུག་སྙིང་རྗེ་མོ་ཅིག་ཤེས་ཐུབ་མེད་ཟེར་སྙིང་རྗེ་ད་དེ། རྡོག་རྡོག་ལ་ནི་དགེ་བ་བསགས་ཡིན་ན་དགེ་བ་ཕུན་ཆེ་ཡོད་རེད་ལབ་བར་ད་འོ་དེ་དུས། ད་འོ་དེ་ཧ་གོ་ནས་འགྲིག་གོ་མི་ཕལ་བ་ཅིག་ཅེ་ནམ་རྒྱུན་ཆོས་བྱེད་ན་དགེ་བ་ཆུང་ང་ད་དེ་དགེ་བ་ཆུང་ང་། ཨ་ནམ་དེ་དགེ་བ་ཡོད་རེད་ད། ད་ང་ཚོ་ག་འདྲ་ལབ་བར་ད། ང་ཚོ་ག་འདྲ་ལབ། ད་དགེ་བ་ཆུང་བ་ཡོད་རེད་ད་ཡིན་ནའི་ད། ད་ཚེ་བོད་ཟླ་བཞི་པ་ས་ག་ཟླ་བ་ལ་དགེ་བ་ཆེ་ཡ་ཡོད་རེད་ལབ་ད་འོ་དེ་ཧ་གོ་ནས་ཧ་གོ་བ་ཙམ་གྱིས་འགྲིག་གོ་ད། ཨ་ལེ་ལེ། ཡིན་གཅིག་མིན་གཅིག་འདི་རྒྱབ་ལྗོངས་དེ་ཚོ་ཧ་གོ་ནས་ཡང་ཡག་བྱས་འགྲོ་ཡོད་རེད་ད། སོ་སོ་ངོས་ནས་བྱས་རེད་ད་གཙོ་བོ་དེ། ཨོ་ཁེ་ཡ་ཡ། ད་མེད་མེད་དེ་ནི། ཨོ་ཁེ་ད་བཤད་ད་ད་མང་པོ་བཤད་མོ་ཇ་མ་ལ་གཏིང་ཟབ་པོ་ཐོག་ནས་ཡང་ཡང་ཉི་མ་གཅིག་ཧོན་ལ་གོ་ཅིག་རེད་ཡང་ཡང་མ་རེད་ཡང་དེ་དགེ་བཤེས་ལ་རོགས་སྐྱེལ་གནང་ང་རོ་ཨེ། རེད་དགེ་བཤེས་ལ་ཡང་དེ་ལྷ་རམས་པ་དེ་དགེ་བཤེས་ལྷ་རམས་པ་དེ་སྐད་བཏང་བ་ཅིག་རེད་ཡང་། ང་ཚོ་ཡང་ཏིས་ཏིས་ཤིང་གོ་དེ་དྲི་ཤིང་ཡང་ཡག་པོ་འདུག་ད་བསམ་གནང་ར། ད་ཅི་ཅི་གི་ཡ། ད་ཅི་ཅི་གི་ཡ་དེང་སང་བུ་དང་བུ་མོ་དགའ་བོ་བྱེད་ད། ད་དེང་སང་བུ་དང་བུ་མོ་དགའ་བོ་བྱེད་དུས་ཡོད་ར་བསླབ་བྱ་འགྲོ་ཡོད་ཡ་ལས་ད། བསླབ་བྱ་ད་བུ་ལ་བསླབ་བྱ་འགྲོ་ཡང་ན་བུ་མོ་གཅིག་ལ་བསླབ་བྱ་འགྲོ་རེད་བསླབ་བྱ་རེད་རེད་རྒྱ་འགྲོ་ཡ། ད་བུ་མོ་ཡིན་ན་ཨེ་འདྲ་བསམ་བློ་བཏང་དགོས་རེད་འགྲོ་ཡ་བུ་ཡིན་ན་ཡང་ཨེ་འདྲ་ཨེ་འདྲ་བྱེད་དགོས་རེད་འགྲོ་ཡ་དེང་སང་སྤྱི་ཚོགས་ལ་ད། ང་ད་ཇི་ལྟར་འདི་ག་བོ་ད་བྱེད་མ་མྱོང་ར། ད་ཡིན་ནའི་སོ་སོ་གི་བསླབ་བྱ་འགྲོ་ཟེར་ནས་ད་མི་མང་པོ། དེང་སང་སྤྱི་ཚོགས་ལ་ལྟ་ནས་འགྲིག་ཡ། དེང་སང་སྤྱི་ཚོགས་ད་ད་ཡང་ཧ་གོ་ད་ཡང་དེང་སང་སྤྱི་ཚོགས་ལྟ་ནས་ངས་ལབ་ས། ད་བུ་མོ་ཟེར་མཁན་དེ། ཨ་ནི་དེ་ཁེ་དབང་ཁེ་བོ་བྱེད་དགོས་རེད་སྙིང་རྗེ་བུ་བུ་འོག་ལ། བྱེ་བྲག་བྱེ་བྲག་གི་བུ་ཁ་ཤས་མགོ་སྐོར་གཡོག་སྲིད་ཀྱི་རེད་མ་རེད། དེ་ཚོ་གི་ཡང་ག་འདྲས་མགོ་སྐོར་གཡོག་སྟངས་ག་འདྲས་འདུག་བརྩེ་བ་སྤྲད་སྟངས་ག་འདྲས་བྱེད་ཀྱི་འདུག་དེ་འདྲས་ཀྱི་ཡང་ཅིག་ཧ་གོ་བ་ཅིག་བུ་བརྩེ་བ་རྫུན་མ་ཡོད་ཁ་ཤས་བུ་ཁ་ཤས་ཡོད་ར། ཡང་དེ་ ད་བུ་མོ་དེ་ཤི་མ་ཤི་བརྩེ་བ་ཞུ་ཡོད་མདོག་བྱས། ཨ་ནི་དགའ་བོ་དྲག་བྱས་ལགས་སེ་གཡུག་གས་དེ་འདྲ་བྱས་བྱས་དེ་འདྲ་མེད་པ་བྱས། བུ་མོ་ཚོ་དེ་འདི་གང་ཅི་ཐོག་འདི་གཟབ་གཟབ་ཅིག་ཅིག་བྱེད་དགོས་རེད་ར། བུ་མོ་ཚོ་ཡིན་ན་བུ་ལ་ཡང་མ་ད་ག་དུས་ཡིན་ན་དོ། ཡང་སྙིང་རྗེ་བུ་དེ་བུ་ཉར་མཁན་འདྲ་བོ་ཅིག་ན་ག་རེ་ཡིན་ན་རེད། ཨ་ནི་སོ་བུ་ད་ནི་ཨ་ད་ང་དེ་ཅིག་འཕྲོག་ཐུབ་པ་བྱེད་དགོས་ཨ། འདི་འདྲས་འདི་འདྲས་ཀྱི་བསམ་བློ་བཅས་བཏང་ཡ་མ་གཉིས་ཀ་ཕན་ཚུན་གཉིས་ཀ་དང་གཅིག་གིས་གཅིག་དང་། གང་ཡིན་ན་ནང་ལོགས་ལ་བརྩེ་བ་ཟེར་མཁན་ཅིག་ཡོད་ར། འདི་གཉིས་མཐུན་གྱི་འདུག་གས། བརྩེ་བ་གཉིས་ཏག་ཏག་ཁོ་རང་ཁོས་ཀྱི་བྱེད་རྒྱུ་དེ་ངེད་ཀྱི་ལབ་རྒྱུ་དེ་ཁོས་ཉན་ཐུབ་ཀྱི་འདུག་གས། ཁོས་ཀྱི་ལབ་རྒྱུ་དེ་ངས་བྱེད་ཐུབ་ཀྱི་འདུག་གས། འདི་ཚོ་ཡིན་བལྟས་པ་ན་བརྩེ་བ་དེ་ཏག་ཏག་མཐུན་བས་ན་ཕན་ཚུན་གཉིས་ཀ་ལ་རྙོག་དྲ་ཆེ་མེད། ཨ་ནི་དེ་སོང་ཙང་འདི་ངས་བསླབ་བྱ་ཡིན། ཁྱོད་གཉིས་ཀ་ལ་གཅིག་གཅིག་ཡག་མ་བརྩེ་བ་གཉིས་ཡག་པོ་མཐུན་ན་ཨ་ནི་གཉིས་ཀ་ལ་ཕན་ཐོགས་ཀྱི་རེད་ལ། གཅིག་གཅིག་མགོ་དེ་ཕྱི་མ་དེ་ལ་ཁ་ལ་གཅིག་གཅིག་མགོ་གཡོག་ཡ་དེ་མ་བརྩེ་ལ། ཚིག་མཛོད་ལུ་གུར་ཞིག་མེད་ང་ཚིག་མཛོད་བར་ད། ཚིག་མཛོད་ཡིན་མ་ད་ཁྱོད་ཡིན་ནའི་སྨོན་ལམ་ཚིག་མཛོད་ཆེན་པོ་ཡིན་མ་ད་ཡིན་གྱི་མེད། ཁྱོད་རང་ད་བསམ་བློ་བཏང་ན་གང་། ངས་ཧམ་ཟ་ར་ད། ཁྱོད་དེབ་འདི་ག་སོང་སྨན་རྩིས་ཁང་དེབ་འདི་ག་ཀློག་དགོས་རེད་ད་བསམ་བློ་ར་དེ་ག་རེ་ཡོད་ག་འོ་ད་ད་ཨ་མ་ངག་རྒྱུན་བརྗོད་དགོས་རེད། འོ་ནས་བྱེད་དགོས་མ། ངག་རྒྱུན་བརྗོད་ད་ག་ཚོད་སྨན་རྩིས་ཁང་དེབ་མཐུག་པོ་དེ་ངག་རྒྱུན་བརྗོད་ད་ཨ་མོ་འདི་ག་ནས་ད་ཅིག་ད་རྙེད་ཡིན། ང་མཐུག་པོ་ངག་ཏུ་བརྗོད་མེད་ང་ཚིར། ཨོ་ཁེ་ཡ་ད་ཁྱོད་ཚིར་ཀོ་མ་སི་ད་ཁྱོད་ཀོ་མ་སི། ཨ་ནི་ཚིར་འདི་ལ་འོ་མ་ད་ཚིར་ཅི་ཤེས་མི་འདུག་བས་ཚིར་གོ་ལ། ཨོ་ཁེ་ཨོ་ཁེ། ཨ་ནི་ཡ་ད་ངས་མོ་ལ་ངས་དྲི་བ་ཞིག་བསྐུར་དགོས་ར། ད་ཁྱོད་འདི་ལ་ད། ཀ་ནས་ཧ་བར་དུ་ད། ཨ་ནི་ཀ་ནས་ཧ་བར་དུ་ད། ཚིག་མིང་རེ་རེ་ལ་ད། ད་ཡ་ཀ་ནས་ཧ་བར་དུ་བོད་པའི་གི་ད་ང་ཚོ་ABCD བོད་པ་མིང་ལབ་ར། ང་བོད་པ་མིང་ལབ་ན་ལ་ཁྱོད་རང་གང་ལྟར་མིང་རང་ལབ་ར་ད་མིང་མིང་། ད་མགྱོགས་ཀྱི་ལ་ཡ་ད་ཁྱོད་རང་། ས་འགྲོ་ཡོད་ན་འགྲོ་གོ་ར། ད་གང་ཅི་ལ་འགྲོ་བ་མེད་ད་གང་ཅི་ཀ་གི་མིང་། ཁ་ནས་མཁྱེན་བརྩེ་ཁ་ནས་གངས་རི་གླང་གངས་རི་སྒྲོལ་མ། ནོར་ད་གཅིག་བྱས། གངས་རི་སྒྲོལ་མ་ཡོང་ལ། སུ་རེད་གངས་སྒྲོལ་མ་སུ་རེད་ད། གངས་ཅན་ལྷ་མོ། ད་འདི་ལ་ཡ་མེད་ཐང་མ་གཉིས་མེད་ད་གོ་སྐབས་མེད་ད་ཐང་མ་གཉིས་བསམ་བློ་བཏང་ཡ་མ་ད་ཁྱོད་ལ་ཡ་མ། ང་ནི་ངག་དབང་། ཁ་ཁ་གང་ལྕགས་ར། ལྕགས་ཤམ་བཀྲ་ཤིས། ཚང་མ་ལ་ཡོད་ཤེས། ལྕགས་ཤམ་ཚེ་རིང་ཡོད་ར་ལྕགས་ཤམ་བཀྲ་ཤིས་ལ་ཞེས་ད་གས་མེད་ར་དེ་གང་ད། ཆ་ནི་ཆ་ནི་ཚངས་པ་ལ་འགྲོ་ར་ཨ་ནི་ལ་ཆུང་མ་ར། ཆ་ནི་ཚངས་པ་ག་རེད་ཡ། ཆ་ནི་ཆ་ནི་ཆོས་དབྱིངས། ཆ་ར། ཆ་ནི་བྱམས་པ། བྱམས་པ་ཧ་འགྲོ་ར། བྱམས་པ་འབྲུག་མ་ལ་བསམ་བློ་བཏང་ཨ་ཙི་ཆ་ཆ་བྱམས་པ་ཁོ་འགྲོ་རེད། ཆ་ནི་ཤིང་མིན་ན་ཤིང་མི་འདུག་ཀ་མ་སང་། ཆ་ནི་ཇུས་གཏོགས། ཆ་ནི་ཇུས་གཏོགས་ཁོ་འགྲོ་ཡ། མི་ཡ་ད། ཆ་ཆ་ཆ་ཉ་ར་ད། ད་ཆ་ཆ་ཤེས་མ་སོང་ཆ་ཆ་བོ་ད། ཉ་ནི་ཉི་འབུམ། ཆ་ཉ་ཏ་ཏ་ནི་རྟ་མགྲིན། རྟ་མགྲིན་གོ་དམ། ཏ་ཏ་ཡིན་པ་ཞིག་ཏ་ཏ་རྣམ་གྲངས། ཏ་ཐ་ཐ་ནི་ཐོས་བསམ། ཐ་ཐ་ར་ཐ་ནི་ཏ་ཧ་མེ་དྭངས་གཙང་བཀྲ་ཤིས། དྭངས་གཙང་བཀྲ་ཤིས། དྭངས་གཙང་བཀྲ་ཤིས་ཡོད་ན་སྐད་མོ་ཏུ་རུ་ཅིག་དགོས། ན་ནི་ཏ་ག་ཡར་གེ་ན་ནི། ཤིང་བའི་གེ་ན་ནི། ད་ན་ཤེས་མ་སོང་ད་ན་ན་ད་ད་པ། ན་ནི་ད་ད་ད་ན་པ་ར། པ་ནི་དཔག་བསམ། ཧ་མེ་ད་ཁ་ཚང་མ་དཔག་བསམ་འཁྲི་ཤིང་ལ་ན། དཔག་བསམ་འཁྲི་ཤིང་ཡོད་དོ། དཔག་བསམ་ཡོད་དོ། དཔག་བསམ་འཁྲི་ཤིང་ཡིན་གྱི་རེད་དེ། པ་སངས་ད། ད་པ་སངས་ན། དཔག་བསམ་མེད་ན་ཡོད་རེད་བས། ད་ཡིན་གྱི་རེད་དོ་པག་པག་ཡ་པ་སངས། ཕ་ནི་ཕུན་ཚོགས། ད་ནི། ད་ནི་ད་བཀྲ་ཤིས་ལ་ཆོས། ད་ད་ར། ད་ལས་མ་ས། ད་ནི་ངས་དྭངས་གཙང་བཀྲ་ཤིས་ལ་སོ་ནོར་ས་ས། ན་ནི། ན་ནི། ན་ནི་ཉི་འབུམ་ལ་ན་ནི་ག་ལ་སི་ད་ང་དེ་ལ་ཡི་སམ་དོ་བས། ན་ཤེས་མ་ར་ས་ན། ན་ཅེ་པ་དེ་པ་དེ་གང་ལས། པ་པ་སངས། པ་པ་སངས། ཕ་ཕུན་ཚོགས། ཕ་ཕུན་ཚོགས། བ་བ་བཀྲ་ཤིས་ལ་འགྲོ་ར། བ་བཀྲ་ཤིས་ལ་འགྲོ། མ། མ་ཤིང་། མ་ནི་ག་ཡོད་ཀྱི། མོན་པ་རྒྱ་མཚོ། མ་ཤེས་མ་ས་ཏ་ཐ་ཏ་ཕ་མ་མ་ཚེ་ཙ། ཙ། ཙ་ནི་གཙང་ཆུང་། ཚོ་མ་དེ་ར་དེ་ལོ་ཙ། ཙ་ནི་ཙ་ནི་ཤིང་མེད་པའི་ཙ་ནི་མིང་ཡོད་རེད། ཡོད་ཡོད་རེད། ཙ་ཤིང་མེད་ཚ་ཚངས་པ། ཛ། ཛ། ཛ་འདི་ལ་མོ། ཛ་འདི་ལ་མོ་འབྲུ་རེད་དེ་མ་འབྲུ་མ་རེད། ཛ་ཛ་ཛ་འབྲུ་ཛ་འདི། ད་ཧ་མི་ད། ཛ་ཛ་ཛ་ན་རེད། ཛ་ཛ་ཛ་བ། བ། བ། བ་མ། བ་ཚོ། ཨང་མེད་གེ། བ་ནི་ཡོད་རེད་མིང་ཡིན་འདུག་ཤིང་མེད་བ་ཚོ་ཡིན། བ་བ་ཨ་མདོ་མིང་དེ་འདྲ་ཡོད་སྲིད། ད་ང་ཚོ་ད་ང་ད་ཧ་གོ་མེད་ད་བ་ལ་ན། ཤིང་མེད། ང་ད་བ་ད་ཧ་གོ་མེད་ད་བ་ད་མིང་། ཤ། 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 ཤིང་མེད། ཤིང་མི་འདུག་ཅོ་མང་ཡོད་ཅིག་ཡིན་ནོ་ཤ་ཅེ། ཤ་བ་ཤ་ས་ས་ར། ས་འདི་ལ་ཡོད་རེད་དོ། དཀོན་མཆོག་གསུམ་ཤིང་མེད་པའི་སིན། ཟིན་ཤུང་འགྲོ་ཡ། ཟིན་ཤུང་འགྲོ། ང་བས་ད་ཟ། ཟ་ཤེས་མ་ཟ། འོད་འབུམ། འོད་འབུམ་འགྲོ་ཡ། འོད་འབུམ་འོད་འབུམ་མང་ད་ཡོད་འོད་འབུམ་ད་མོ་ར་གོ་འོད་འབུམ་ཡིན་ས། ཉི་འབུམ་ལས་ཡ་རེད། ཉི་འབུམ་དང་འོད་འབུམ། ཡ་ཡིན་པ་ཆ་ཆ། ཡ་འོད་འབུམ། ད་ག་ལ། ད། ཟ་བ། ཧའི་ཧ་རེད། ཧ་རེད། ཨ་ནི་ད། འོད་འབུམ་ཚ་ཚ། ཨ་ཤ་ས་ཧ་ཡ། ཧ་ཡ། ཡ། ཡ། ཡ་ལུང་། ཡ་ལུང་ན་ཕ་ཡི་མིང་ནི་ཆོ་ཡ་ཡ་ལབ། ཡ་ཤིང་། ཨོ་ཁེ་ཡ་ཤིང་མ་སི། ཡ་ཤེས་མ་ད་ཆོ། ར། ར་ལ་རིག་འཛིན། ཨོ། ལ། ལ་ལ་ཧ་ཡོད་ཁེ་ད། ཡང་ད་ལེགས་ལྡན། འགྲིག་གོ་རེད། ར་ལ་ཤ། ཤ་ལ། ཤ་ལ། ཤ་ལ་ཤ། ཤ་ལ་ཤ། ཤ་ལ། ཤི། ཤི་མི། ཤ་ཤིང་ཡོད་དང་པོ་སོ་སོ་ཤིང་ཡོད་བས་ང་ལ་འཇོག་དགོས་ལ་ཧ་མ་ཡོད་པའི་གེ། ང་ལ་ཉག་པ་ཞིག་དགོས་ད་ར། སོ་སོ་ལན་ཡོད་གི་འགྲོ་དེ་དེ། ཡ་ང་མ་རེད་ད་ན་ང་ལ་ཡིན་མ་ང་ཆ་ལེ་ར་ཨ་དེ་ངས། ཤ། ས། ས་ལ། སྲིན་འབྲུ། སྲིན་བུ། སྲིན་བུ་ཧ་མེ་ད་ས། ཤ་ས་ཡ་ལ་ལ་ཤ་ས། ཧ་ར། ཧ་ལོ། ཧ་ལོ་ཧ་ལོ་ཧ་ལོ་ལ་ཡིན་གྱི། ཧ་ཨ་ཤིང་མེ་ཨ་ལ་ཨ་ནུ། ཨ་ལ་ཨ་ནུ། ཨ་ནུ། ཐ་ལ་ཐ་ནུ། ཧ་ཆེ། ཨ་ཨ་ཚ་སྟག་ད་ངས་ལབ་ར། ཀ་ལ། ཀ་ལྡན། ཁ་ལ། ཨ་ནི། ཁ་ལ། ཀ་ལ་ཀ་ལྡན། ཁ་ལ། ཁ་བ་གངས་ཅན་པ། ཨ་ནི་མ་རེད། གངས་ཅན་པ་ཡོད་མ་གཏོགས་ཁ་བ་གངས་ཅན་པ། ཡ། ཚང་མ་ཤེས་འདུག་ཁ་ལ། མི་མིང་ལེན་མ་གཏོགས་བོད་པ། ཁམས་གསུམ། ཁམས་གསུམ་ཡོད་རེད། ངས་ཚང་མ་རེད། ཁ་ལ་ཁམས་གསུམ། ཨ་ནི་ཡོད་རེད་ད། ཁ་ལ་ཁམས་གསུམ་ཡོད་རེད། ཁམས་གསུམ། ཁམས་གསུམ་མིན་ད། ཨ་ནི་ག་ལ། མགོན་པོ། འོ་དེ་མགོན་པོ་དེ་མ་འོངས་ད་ད་ད་འགྲོ་མ། མ་ཡ་མགོན་པོ་མགོན་པོ། ག་ན་རུ་སྒོམ་མ་སྒོམ་པོ་ནི་འགྲོ་མ་རེད། ག་ལྡན། ག་ལྡན་ཡོད་རེད། ག་ལྡན་དེ་དོ་ག་ག་མ་རེད། ཡོད་མ་ག་ག་ལྡན་ག་མིང་གཞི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 ་དོ་ག་ག་ལ་མིང་གཞི། ཨ་ནི་ང་ལ་ང་ལ་ཨ་ཧོ་གི་དེ། དེ། ང་ཚོ། ངི་ལ་ཟ་དེ་ང་ཤིང་ཟ་ང་ལ། ང་ལ་ངག་དབང་ལས་ང་། ང་ལ་ངག་དབང་། ང་ལ་ཚེ་ཡོད་དེ། ངས། ཨ་ནི་ཅ་ལ་ཧ་གོ། སྤྱོད་པ་རྒྱ། ཅ་ལ་དེ་ཤེས་མེད་སྤྱོད་པ་རྒྱ། སྤྱོད་པ་རྒྱ། སྤྱོད་པ་རྒྱ་ཡོད་རེད། སྤྱོད་པ་རྒྱ། མ་རེད་སྤྱོད་པ་རྒྱ་རང་སྤྱོད་པ་རྒྱ་ཡོད་རེད། སྤྱོད་པ་རྒྱ་ཡོད་རེད། ཅོ་ཨ་མདོ་མི་མང་དུ་སྤྱོད་པ་རྒྱ་རེད། ཅ་ཅ་ཆ་ལ་ཧ་གོ། མཆོག་གསུམ། མོ་ཆ་ལ་མཆོག་ག་མཆོག་རོ་དེ། ཧ་ལ་མ་ལ་བྲལ་རོ། མཆོག་ཨ་ནི་ཆ་ཅ་ཆ་ལ་ཟ། འཇམ་པའི་དབྱངས། འཇམ་པའི་དབྱངས། འཇམ་པའི་དབྱངས་མ་རེད། ཨའོ་འཇམ་མ་འཇམ། ཨའོ་འཇམ་མ་འཇམ། འཇམ་པའི་དབྱངས། ཆ་རེད་ད་གང་ཅི་ཆ་རེད་མིང་གཞི་ད། ཨོ་མ་ནེ་མ་ནེ་མ་རེད་ནེ་མ་རེད་ཁྱོད་མིང་ཤེས་མི་འདུག་ཞག་ཤེས་དེ་ལ་རང་། མི་མང་ཚང་མ་འགྲིག་ན་ཧ་གོ་ལེ། མི་མང་ཚང་མ་དེ་ཁོ་རང་མ་ཤེས་ལ་ཌིས་ཊརབ་བྱེད་ར་འདི་བསམ་དང་འདི་ཡོ་ཡོ་ད། འཇམ་ལ་འཇམ་པའི་དབྱངས་ཡོད་མ་རེད། ཨོ་འཇམ་མ་འཇམ་རེད་ཨ་མ་ཞག་ལ། གང་ཅི་ཆ་ར་གང་ཅི་ཆ་ར། ཆ་ར་ཆ། ཧའོ་འཇམ་མ་འཇམ་གང་ཅི་ད་ཆ་ག་ཧོ་འཇམ་མ་འཇམ་ཐོ་པ་ལ་པེལ་ཐོ་ཝེ་དེ་ཡང་ང་སེ་ཡང་རེད། ཧའོ་འཇམ་མ་འཇམ་ཆ་དེ་གང་ཅི་རེད། གནམ་པེ་ཆ་རེད་ཀྱི། ཧོ་ཆ་ར་ནི་ང་ད་ཆ་ད་ལོ། ཨོ་ནི་ཨ་ནི་ཧ་དོ་ཨ་ལེ་ནི་ཧོ་དེ་ཧ་ཁ་ཅི་ལ་རྒྱ་རེད་མ་དོ། ཨ་མ་ལ་ཀུ་ཅི་ལོ་འཇམ་མ། འཇམ་དཔལ། ཡ་འཇམ་དཔལ། ཨོ་འཇམ་མ་འཇམ་ཐོ་པ་ལ་པེལ། འཇམ་དཔལ་བཀྲ་ཤིས། འཇམ་དཔལ་འགྲོ་འོ་ར་མ་ཆ་ལ། ཆ་ཆ་རྐྱང་། ཨོ་དེ་ངའི་ཆ་ལ་ཤིང་མ་ས་ས། ཆ་རེད་དེ་འཇམ་དཔལ་ཡང་འགྲོ་གི་རེད། སྔོན་ཆད་འགྲོ་གི་རེད། འདི་ཚང་མ་འགྲོ་གི་རེད། འཇམ་དཔལ་ཡང་འགྲོ་གི་རེད། ད་དྲི་བ་གཞན་པ་དགོས། ཡ་ཡ་ད་ང་ཤོར་ར་ཅི་ཡ། མ་རེད་ད་མོ་རང་གང་ཡིན་ལེ་འཇམ་དཔལ་ཡང་འགྲིག་མ་རེད། ང་ཐོབ་མ་ཤེས། འཇམ་དཔལ་ཡང་འགྲིག་འཇམ་དཔལ་ཡང་འགྲིག་མ་རེད། ད་མོ་ཉེ་ང་ལ་གོ་ར་ཤིང་མ་སྐོ་ཨ་ཆ་ཚ། ང་ལ་ས་ངས་ལ་ས། ད་ཅི་ངས་ལ་གོ་ར་དྲི་བ་གཅིག་ར་ད་མོ་དྲི་བ་ག་རེ་གོ་ལ་ན། འདི་ལ་ད། ད་དོ་ང་ཚོ་ད། ང་ཚོ་མི་ཚེ་ནང་ན་ལྷག་དེ་ངས་བརྗོད་ར། ག་དུས་ཡིན་ན་ཡོད་ར། མི་ཚེ་ནང་ལོགས་ལ། ཡོད་ར། ད་ག་རེ་བྱས་ན་ད་ཁྱོད་རང་མེད་པ་ཡིན་ན་རེད། གལ་སྲིད་ཁྱོད་རང་གྲོངས་པ་ཡིན་ན་རེད། ད་ལན་ད་ཤི་ན། གཅིག་ལྷག་དེ་གོ་རེད། ག་རེ་ཡིན་ན། མི་ཚང་མས་ཡོངས་གྲགས་འདི་ལྷག་དེ་གོ་འདི་ག་རེད། མིང་། མིང་མ་རེད། སུས་ཟེར་མིང་སུས་ལེགས་འདུག་ལ་མེད་ན་ངས། ག་རེ་རེད། ལ། སྐྲ་སྐྲ། སྐྲ་མེ་ར་རྒྱག་གི་རེད་ཝེ། ཤི་ས་ནས་མེ་ར་རྒྱག་གི་རེད། སྐྲ་སུས། ང་སྐྲ་གཏུབ་ནས་གཡུག་སྐྱོར་ནས་རང་ལྷ་དེ། དེ་ལ་ཡང་མ་སུས་བཀུར། རླུང་ཁྱེད་གང་སུས་བཀུར་ཁྱིམ་མར་སུ་གང་སྐྲ། ག་ལ་ཡོད་ད་ལ། སེམས་སེམས་ལྷ་དེ། སེམས་རླུང་འཁྱམ་དེ་རེད་སེམས་པ། རྣམ་ཤེས་རྣམ་ཤེས། རྣམ་ཤེས་དེ་ཞག་ཞིག་འོ་དེ་གི་ར་ནི། འདི་ནས་འགྲུ་ར་ནི་ལྷ་འོ་ལ་ཡོད་ཙམ་ནི་ནང་ད། ཁྱོད་ཁྱོད་ཧ་གོ་ཅི་ཧ་གོ་མི་འདུག་ག་ལྷ་འོ་ལ་ད། ཁྱོད་རང་གིས་ག་ལབ་ཀྱི་ལབ་ན་ད་ཁྱོད་ཤེས་ཀྱི་མ་རེད་ད། ག་ལབ་ཀྱི་ལབ་ན། ད་ལན་འདི་སྐོར་ད་ཡང་། ཁྱོད་རང་ག་ལབ་ཀྱི་ལབ་ན་ཧ་གོ་བས། ཁྱོད་རང་གི་ཐ་ལིང་འདི་ཚོ་ལྷག་འདུག་མོག་འདི་ཚོ། འདི་འདྲ་མི་འདུག་འདི་འདྲ་མ་རེད་འདི་འདི། ཡ། ད་རྫུན་ལབ་ཀྱི་རེད་སྙིང་རྗེ་ལྷག་འདུག་རེད། ཧ་གོ་མ་རེད། ད་འདི་འདྲ་མི་འདུག་མ་ཧ་གོ་མ་རེད། འདི་ལན་ཁ་ཅོ་ལ་ལས་རེད་ནི། མ་ལ་ད་ཁྱོད་འགྲིག་ཁྱོད་འགྲིག་ཁྱོད་རའིཊ། ག་ལ། ག་ལ་ཡོད་རེད། ག་ལ་ཡོད་རེད། ག་ལ། ད་མོ་རང་དྲི་བ་ཚོ་ག་ལ་ཡོད། མིང་། ཨོ་མིང་རའིཊ་འགྲིག་གཉིད་ལམ། གཉིད་ལམ། གཉིད་ལམ་ལ་ཡོད་རེད། ཡ་གཉིད་ལམ། གཉིད་ལམ་དེ་ཡོད་རེད། ཤི་ན་མི་གཉིད་ལམ་ཡོད་རེད། ཤི་ན་གཉིད་ལམ་ཡོད་དེ་ཁྱོད་རང་གཉིད་ལམ་དྲན་དེ་རྟག་པར་ཡོད་དེ་གཉིད་ལམ། ཧ་གོ་མ་རེད། ད་ཅང་རེད། ད་གོ་དོན་ཕེར་རེད་གོ་དོན་སླེབས་རེད་ར། ག་རེ་རོ་བྱེད་རྩིས་ཀྱི། ཧ་ཧར་ཅན་ཡིན་ད་ཅིག་ཡིན་མེད། ཡ་ཅིག་ག་ར་ཡ་གྲ་སྒྲིག་རོ་བྱེད་དགོས་ར་ད་རྒྱལ་བ་རིན་པོ་ཆེ་གོ་དོན་ཕེར་ཁྱོད་ལ་གྲ་སྒྲིག་ཡོད་མོ། ང་ལ་ཡ་ད་ང་ད་དྲང་པོ་བཤད་མི་མང་ལ་དྲི་བ་དགོས། དྲང་པོ་བཤད་ད་ཨ་ལ་ད་ཁྱེད་བརྙན་ཐུང་ག་གྲ་སྒྲིག་ཞིག་ལ་ད་ལ་མེད་ད་བརྙན་ཐུང་ཡིན་ན་ད་ཁྱོད་ག་རེ་གྲ་སྒྲིག་ད་ད་ཡོད་ར་ད་ག་རེ་ག་རེ་སྒྲིག་གི་བྱེད་ཡིན་བསམ་བློ་ཡ་ཡ། གོ་དོན་ཆེ་ད་ཅིག་ཡོད་ར་ད་ད་ལོ་གོང་ས་མཆོག་ཉི་མ་ལོ་ཡིན་ན་ང་ཉ་འགྲོ་གཙང་མ་བཟོས་དེང་སང་ད་ཉ་འོར་ཤི་ཚར་ང་ཧ་གཙང་མ་བཟོ་རེད་ནི་ཉ་འོར་མི་འདུག་ནི། ཉ་ཤི་ལ་མེད་ཞབས་འདྲེན་ཞུ་དུས་ཉ་ཤི་ལ་ཉ་གྲོངས་ལོང་། ཉ་ཤི་རེད་ནི་ཉ་ཟ་རེད་ཚང་མ་བྱིའུ་དཀར་པོ་འགྲོ་དུས་ད། ཉ་གྲོངས་རེད་ལབ་ད་གྲོངས་ནི་གྲོངས་རེད། ཨ་ནི་གྲོངས་རེད་ལབ་ན་ཡང་ཁོ་རང་ཚེ་བཙོན་གྲོངས་རེད་ཁོ་བསད་རེད་འོ་འདི་ཤི་རེད། ཨ་ལེ་ང་ནི་བྱིའུ་དཀར་པོ་འགྲོ་དུས་ཚང་མ་ཟ་ད་ང་ཚོ་ཀོ་ལེཇ་ག་ཅིག་ཉ་ཚང་མ་བྱིའུ་དཀར་པོ་ག་ཅི་རམ་ཅང་ཉུང་ཤི་ད། ང་ནི་དྲང་པོ་བྱས་ད་ང་ནི་རྒྱལ་བ་རིན་པོ་ཆེ་གོ་དོན་དུ་བོད་ཀྱི་ད་ཕྱི་ལོགས་འགྲོ་གི་ར་སྦེང་ལོར་འགྲོ་གི་ར། དྲི་བ་ཚོ་དང་ཨ་ནི་སྤུ་གུ་ཚོ་ལ་སོབ་སོབ་བྱས་བྱས་ཨ་ནི་དྲི་བ་ཡོད་ར་རྒྱལ་བ་རིན་པོ་ཆེའི་མཛད་རྣམ་འགྲོ་དེ་དྲི་བ་འགྲོ་དྲི་གི་ར་བ། ལན་རྒྱབ་དུས་ན་ཉན་པ་རེ་རེ་དྲི་གི་ར་འོ་ད་འདི་ང་རང་ཆ་ཤས་འོ་ས་འགྲིག་གི་འགྲིག་མ་རེད། ཁྱོད་ཡང་རྒྱ་གར་མི་ལ་བསྐུར་ནས་འགྲིག་ད་ནི་འོ་ཤི་འདི་ཁོང་ང་དགོས་ཡ་འགྲོ་ལ་པར་འགྲོ་ལྟོས་ཡང་ན་ནི་ཁོང་མིང་ག་རེ་འགྲོ་ཁོང་གི་མཚན་ག་རེ་འོ། ཨོ་འདི་ཡང་བསམ་ཚུལ་སྤེལ་བ་རའིཊ་རའིཊ། ཨ་ནི་ཡང་ན་ང་ཚོ་ཅིག་རྒྱལ་དར་འགྲོ་ལྟོས་ནི་འདི་ཧ་གོ་ཡ་རྒྱལ་དར་འདི་སུ་མ་ཧ། རའིཊ། རྒྱ་གར་དེ་ན་ཡང་མི་ཚོ་ཆབ་སྲིད་ལ་ཁ་ཆེ་ན་མི་རྒྱ་གར་དེ་ན་དེ་རིང་ངོ་ལོག་རྒྱག་གི་འདུག་ལ་ནི། ཨ་འགྲོ་ཡོད་མ་རེད་མ་ཧ་ལ། སྐད་འབོད་རྒྱག་ག་ལས་དྲན་ན་ཡང་། ང་པུ་ལི་སི་ཟིན་ན། ཡང་ཁྱོད་གོང་ཤོག་ཡི་ཀྲུང་གོ་ལ་བོད་པ་མི་ལ་ཆོག་གུ་ན་ད་བོད་པ་མི་ད་ཧ་གོ་ཡིན་ཤག་ཧ་གོ་མ་ར་ག་ཚོད་མཉམ་གཅིག་ཏུ་རྒྱལ་བ་རིན་པོ་ཆེ་གོ་དོན་གང་ཡིན་དེ་རིང་། ཨ་ནི་ཧ་མ་གོ་རྒྱུ་ཡོད་ཅིག་ཁྱོད་ལུང་ད་མི་ངོ་ཚོ་ཆེ་མ་ར་ནི། སྙིང་རྗེ་མ་ད་རྒྱལ་བ་རིན་པོ་ཆེ་གོ་དོན་གོ་དོན་གི་མཚན་ཉིད་ཀྱི་གོ་དོན་གི་མཚན་དོན་དག་ག་ལ་ན་ཧ་གོ་མ་ཁ་ཤས་ཡོད་མ་ད་དེ་བོད་པ་ཡིན་པ་ཚང་མ་ཤེས་ཀྱི་མ་ད། ཨ་ཤེས་ནས་ད་ག་ནས་ད། ཨོ། འདི་ཡང་ཁྱོད་ཡག་པོ་ད་ལ་ཟེར་རྒྱ་གར་དུ་དྲི་བ་དེ་ཨོ་འདི་ཡང་རའིཊ་དེ་ཡང་རྒྱབ་སྐྱོར། 101་ཐམ་པ། མི་ཚང་མ་བརྒྱ་ནས་བརྒྱ་མ་གཏོགས་101་ཁྱོད་རང་། ད་ཨིན་ཇི་ག་རེ་བསྐུར་ལ་ད་ལ་འདི་འདྲའི་འདྲ་བོ་ཅིག་ལབ་ལ་དེ་ངས་ལབ། ང་མི་ད་ཁྱོད་རང་བོད་སྐད་ཐོག་ལ་དེ་ངས་ཨིན་ཇི་དང་པ་རྒྱུ་རིང་ཁྱོད་རང་ལབ་ལན་བསྐུར་ཨིན་ཇི་དང་ལན་རྒྱབ། ད་ཁྱོད་རང་ལབ་ད་དང་པོ་ང་ལ་ཨིན་ཇི་གི་འདི་ལབ་ལ་ད་ནི་ངས་ཁྱོད་ཕར་དྲི་བ་བསྐུར་གི་ར་ཨ་ནི་ངས་ཁྱོད་ང་ཨིན་ཇི་གི་ལན་རྒྱག་གི་ལབ། ད་ནི་ང་ཤེས་མེད་ད། གང་ཤེས་མེད་ལ་ད་དཀོན་མཆོག་གསུམ། ཨ་ཡ། Tell us, what's the meaning of the medicine, Buddha of medicine? Yeah. ཨོ་སྨན་རྩིས་ཁང་དེ་ག་དུས་བཟོས་རེད་ད་ཁྱོད་ལ་ད། ཁྱོད་དེ་དེ་གི་འོ་ར་ད་དེ། 1960ནང་ཟེར། 1960ནང་། Exact ལ་དུས་སོ་མ། འདི་སྨན་རྩིས་ཁང་དེ་འདི་མཐོ་སློབ་དེ། འདི་མཐོ་སློབ་དེ་ལ་ཡིན་ད། འདི་ང་ཚོ་ཕར་སི་ཡར་ག་ཟེར་ར་ནི། ཕར་སི་ཡར་ལ་ཅིག་ག་ཚོད་རེད་དེ་2000ག་ཚོད་རེད། ཨོ་དེ་ཤེས། 2025ར། 25 24 23 22 21 20 2020ལ་སྒོ་སྤེལ། སྒོ་སྤེལ་སྒེའུ་ཁུང་སྒེའུ་ཁུང་སྤེལ་མ་རེད་དུ། དེ་སྒེའུ་ཁུང་བཟོས་མ་སྒོ་སྒེའུ་ཁུང་མ་བཟོས་མེད་འོ་དེ། ཨོ་ད་དེ་སྒོ་སྤེལ་མེད་ད་ད་ནི་སྒོ་རྒྱབ་ད་རྒྱབ་ལོགས་ད་ད་སྒོ་རྒྱབ་ད་འོ་དེ་རེད། དེ་དུས་དབུ་བརྙེས་རེད་ད། ཨ་ལས་དབུ་བརྙེས་རེད། གཞུག་གུ་ག་དུས་བརྙེས་རེད། དབུ་ཡོད་ན་གཞུག་གུ་ཡོད་ར། དོ་ཨུར་དུ་དང་དེ་ཚང་མ་དེ་དུས་ང་ཡོད་མ་རེད་ད། དེ་དུས་ཡོད་མ་ར་ཁྱོད་དོ་ཡོད་མ་ར་ཡོད། མ་དེ་དུས་ཡོད་མ་རེད་ད་ལ་བཟོས་ཁ་ཤས་བཟོས་ཚར་ད་ཡ། ཀོ་ལེཇ་ང་ཡོད་དུས་ཀོ་ལེཇ་གཞན་པ་ཅིག་ཨེ་ཀ་ཌེ་མིག་2བཟོ་རྒྱུ། ཨ་ནི་ད་ལྟ་ཡིག་ཚང་། གཅིག་བཟོས་ཨ་ནི་གཅིག་བཟོས་རེད་འཇོག་སོང་ལ། ང་མེད་ད། འདི་ག་ད་ལྟ་ཕ་གི་བཟོས་ཏེ་དེ་དུས་ཀ་བྲག་ར་བྲག་ར་གཏོར་ཏེ་ང་ཡོད་དུས་ཨ་ནི་ཡིག་ཚང་དང་ཚང་མ་བཟོ་རྒྱུ་རེད། ཁྱོད་ཡོང་མེད་དེར་ད་ག་ད་ག་ལས་མེད་ད་ང་དེ་ལས་ཀ་བྱེད་དགོས་རེད། དེ་ཚོ་ག་ད་ལྟ་ཀོ་ལེཇ་ཨེ་ཀ་ཌེ་མིག་2ཡོད། ཨེ་ཀ་ཌེ་མིག་2དང་ཨ་ནི་ཨོ་ཕིས་དེ་ཚང་མ་བཟོ་རྒྱུ་རེད། ཨ་བ་དེ་དུས་ད་ནི་ས་དོང་དོང་བྲག་རོ་བྱས་གཏོར་ཏེ་ཤི། དེ་གཏོར་རེ་དུས་ལས་ཤི། འོ་དེ་དུས་ག་བཟོས་དུས། ཨ་ཙང་། ཨ་མ་ཁྱོད་ད་ལོ་ཡོད་མང་པོ་ཕྱིན་ད་དེ་ལ། དེ་ཚེ་དེ་ལ་ག་ཚོད་ཙང་དེ་ང་ལོ་12 13་ར་ནིང་ཡིན་གྱི་རེད་ཕལ་ཆེར། འདི་ཧ་གོ་ད་ཞབས་ཕྱི་ཞུ་ཚར་ད་ད་ལོ་13 14 15་འདི་ཅི་ལ་ང་རི་ཊ་ཡར་ཤག་ཡོད། ལས་བྱེད་རྙིང་ཤོས་ད་ང་ཆགས་པ་མ་རེད་ད། ང་གཉིས་ཡང་ག་ཚོད་ད་འདི་ནང་ལོ་ཨ་མོ་ཁ་ཤས་ད་TCVནས་ཞབས་ཕྱི་ཞུ་མཁན་དེ་ལོ་30་ཞིག་ཨེ་ལས་མེད་ད། ཨ་ལས་དེ་ཡང་ད་ལྟ་དེ་ནང་ལོ་ང་རྙིང་ཤོས་ཆགས་པ་མ་རེད་ད། ང་རྙིང་ཤོས་གཅིག་ཆགས་སྐོར་ད་ཡིན་ན་རྙིང་པ་རྙིང་པ་མ་རེད་ད། ང་རྙིང་པ་ནང་ད་རྙིང་པ་ཏིས་ད་ལྟ་གསར་པ་སླེབས་རྒྱུ་ད་རྙིང་པ། ངས་ད་འོ་དེ་ལ་བྱ་དགོས་གོ། ཏིང་ཏིང་མ་ནི་ལས་ར་ད། ད་ལྟ་མཐོ་སློབ་སྤུ་གུ་ཕ་ཆུ་ན་ཡག་ག་གཅིག་ལབ་སྡུག་ག་གཅིག་ལབ་འགྱུར་བ་ཐེབས་རྒྱུ། ཡག་ག་ཨེ་འདྲ་འགྱུར་བ་ཐེབས་ཤག་སྡུག་ག་ཨེ་འདྲ་ཆགས་ཤག་ལབ་ནས། འདི་ན་སྔོན་མ་མཉམ་སྤུ་གུ་ཚོ་ག་རེ་ཡག་པོ་ལབ་ན་ཨ་མོ་སྤུ་གུ་ཚང་མ་དང་ག་རེ་འཇོན་ཐང་ཡོད་ཚ་བོ་སྤུ་གུ་ཚང་མ་ཨེག་ཊིབ་ཡོད་ཡོད་ར། གཅིག་ཡོད་ར་ཨ་གཅིག་བྱེད་ལ་ར་ལམ་སང་སོ་སོ་ཚང་མ་བྱེད་ཐུབ་ཡོད་ཡོད་ར། གཅིག་ད་འདི་བཟོས་ཨ་ལ་ར་སོ་སོ་ཚང་མ་བྱེད་ཀྱི་ཕྱི་ལོགས་ཞེ་ཞེ་རེད་འོ་མ་རེད་ཨོ་ད། ད་དེང་སང་སྤུ་གུ་ཚང་དེང་སང་ག་ན་ན་ང་ཚོ་དེ་ཡག་ག་ཆགས་འདི་ད་ཡ་ཡག་པོ། བཅུད་རི་རི་འདྲ་བོ་བྱས་ཧ་གོ་དེ་སྐོར་རྒྱུགས་ཤེས་ར་རྒྱབ་ཨ། དེ་དེང་སང་སྤུ་གུ་ཚོ་རག་ཚ་ལེ་འདྲ་བོ་སླེབས་འོ་ད། དེང་སང་ཏིས་ད། དེ་ད་འདི་ཡིན་གྱི་ཕལ་ཆེར་2025་སླེབས་ཚེ་ད་སི་ཅུ་ཨེ་ཤན་འགྱུར་བ་འགྲོ་གི་ར། སྔོན་མ་མི་རྙིང་པ་དང་ད་ལྟ་མི་གསར་བ་དང་འདྲ་གི་མ་རེད་མ་རེད། འོ་དེ་ཁྱད་པར་འདི་ནས་འགྲོ། ད་མ་ཡག་ག་ལབ་ད་ར། སྔོན་མ་ཡག་ག་ལབ་ད་ར་ད། སྔོན་མ་ཡག་ག་ཡོད་ད། ད་ད་ལྟ་མ་ད་ཏིས་ཅིག་ད། ག་ལ་ད་ང་ཚོ་གི་ད་ང་ཚོ་ལྷོད་ཡངས་འདྲ་བོ་ཆགས་འདུག་ཅེས་འགྲོ་ཅོ། ད་དེང་སང་ད་འཛམ་བུ་གླིང་ཚང་མ་ད་ཏིས་ཡོད་ར། ད་རྡོག་རྡོག་སྔོན་མ་ཅིག་ཤི་ད་ལྟ་སྤུ་གུ་དེ་ཚོ་ཏིས་ཅིག་ཏིས་ཅིག་ཡོད་ར་ཏིས་ཏིས། ཡག་པོ་མི་འདུག་ལ་ར། ད་དེ་ཡག་པོ་བེད་ཡག་པོ་མི་འདུག་ལ་མ་ད། འདི་འདྲ་ལ་གོ་གང་ལ། ཏིས་སྔོན་མ་ལས་སྐྱོ་འདུག་ལ་ར། ད་སྔོན་མ་ད་ཏིས་སྐྱོ་འདུག་དེ་མ་ད་ཏིས་ཡ་སྐྱོ་འདུག་གང་བྱས་ན་སྙིང་རྗེ། མ་རེད་སྔོན་མ་ལས་ཡང་ད་ལྟ་ཡག་ག་འགྲོ་ཁྱེད་ཀུ་ཆམ་ལས། ཁྱེད་ཚོ་ཚོགས་ཆེན་མོ་ཅི་ད་ནི་ཏིས། ཚང་མ་གོ་ལ་ཡི་ད་ཏིས་སྐྱོ་རུ་འགྲོ་དེ། ཚང་མ་ཏིས་ཏིས་སྐྱོ་འགྲོ་ཤི། འོ་འདི་ཁྱད་པར་ཏིས་འདུག་ད་དེང་སང་སྤུ་གུ་ཚོ། ཉམས་རང་། ད་ཏིས་ཉམས་རང་སྙིང་རྗེ་ད་ད། མ་རེད་ཡང་ཁྱོད་གཅིག་ལ་མ་སི་མི་འབོར་ཆ་ནས་ཉམས་མི་འདུག་སྔོན་མ་སྤུ་གུ་མང་བ་འཛུལ་མ་རེད་ད་ལྟ་སྤུ་གུ་ཉུང་བ་འཛུལ་མི་འདུག་ད་ལྟ་སྤུ་གུ་དང་སྔོན་མ་སྤུ་གུ་ཏིས་ཉུང་འགྲོ་མ་ཤེས་ད་ཧ་ལས་ད་ཉུང་འགྲོ་མ་རེད། ཁོང་ཚོ་སྤུ་གུ་ག་ཚོད་རེད་ད་ལོ་ས་ག་ཚོད་རེད་སྔོན་མ་ག་ཚོད་རེད། སྔོན་མ་ད་ཨེ་འགྲོ་བ་སྨད་ལ་25་འགྲོ་20་འགྲོ་ཡོད་ར་ཨམ་རྩིས་ལ་12་10་འགྲོ་ཡོད། ད་དེ་ཚང་མ་བརླག་ར་སྙིང་རྗེ། རྩིས་ད་འཛམ་བཞག་ས་ར་དོ། ཨ་དེ་བཞིན་སྤུ་གུ་ཏིས་ཡ་ཉུང་འགྲོ་ར། མང་པོ་བཞག་ད་འོ་གི་ཚང་མ་དངོས་གནས་སུམ་ད་འདི་ག་པོ་དེ་ར་ཡང་མོ་རང་གི་ཡང་ཡུ་ཊུབ་ཅིག་ཡོད་ད་ཡང་ཨ་ད་མོ་རང་མིང་ཡུ་ཊུབ་མིང་ག་རེ། ཀརྨ་པད་མ། ཀརྨ་པད་མ་ད་ཡང་ཀརྨ་ཕེ་མ་མར་ད་ཡང་ཕ་དེ་ངོ་ཕེ་ད་ཕེ་མར་ད་ཡང་། པད་མ་ཧ་གོ་ལོ་ཊས། ཕེ་ལ་ན་ག་ལོ། པད་མ་མར་ད་ལེ། པད་མ། ལོ་ཊས། ཀརྨ་ལོ་ཊས། ཨ་ཝ་ཡ། འདི་རེད། མོ་རང་ཡུ་ཊུབ་ལོ། ཨ་གོ་ཡ། ཨ་ནི་གང་མང་མང་ཟེར་རོགས་བྱེད། མ་རེད། བྱེ་མའི་བརྙན་ཐུང་ནས་ཡང་བསྐྱར་འདི་ཡག་པོ་བྱུང་ན། མུ་མཐུད་ནས་ཡང་བསྐྱར། ད་མོ་རང་མང་པོ་དེ་ཡོད་མ་རེད་ད་ཇི་ལྟར་ནས། མོ་ལ་ཕོ་ལོ་ཝར་ཤི་མ་ཤོད་ད་མོ་དང་ཕོ་ལོ་ཝར་ཚང་མ་ང་བཀོད་ཡས་ཀྱི་འདི་ཞིག་བ་ར་ད་མོ་དེ་རིང་ངས་སྐད་བཏང་། རྐང་བཙུགས་ངས་དེ། རྐང་བཙུགས་དེ་རིང་ངས་ཁྲིག་ལས་པ་མི་མང་ཚོ། ང་ལ་འོར་གོ་ར་གི་མི་གཞན་པ་ཡོད་དེ་བས་ཡོད་མང་པོ་བཏང་ཡིན། ཨོ་ང་ལ་བཏང་ཡིན་ད་ཡོད་ད་ཡིན་ནས་མ་བཏང་ཡིན་ནས་མོ་མང་བ་བེད་ཐོག་མ་ར། མོ་ག་ཅིག་ཡིན་ན། མོ་ག་ཅིག་གི་ལྟ་མཁན་ཡིན་ན་ངའི་ག་ཅིག་ངའི་མིང་ངའི་གི་ཡུ་ཊུབ་མིང་ལ་Tibetan Superstar། ཨ་ནི་མོ་ག་ལྟ་མཁན་ནི་པད་མ་པད་མ་པད་ག་རེ་ཀརྨ་པད་མ། ཀརྨ་པད་མ་རེད་ཨ་བོ་ད། ད་ང་ཚོ་གཉིས་ཀྱི་ག་ཅིག་ཡུ་ཊུབ་ཚང་མ་ཤེར་བྱེད་ཡོད། མ་རེད། ཨ་ཅུན་ལྟ་ཡ་དྲན་ན་སྐུ་མཁྱེན་བརྙན་ཐུང་འདི་མང་ལྟ་ཡ་དྲན་ན་འདི་ནང་ལོགས་ལ་བསྔོག་བྱས། ཨ་ནི་ཅེ་ནལ་རྒྱུན་མཐོང་གི་རེད་ཁྱོད་རང་། ད་ཁྱོད་རང་ཡིན་ལ་དྲི་བ་དགོས་ཡུ་ཊུབ་ལ་ནི་དོན་དག་ག་རེ། ང་ག་རེ། ད་ཡུ་ཊུབ་ལ་དོན་དག་ཞིག་ད་ཡུ་ཊུབ་ཟུར་སྐོར་ད། མ་རེད་ཁྱོད་རང་ལ་ད་དང་པོ་ཨི་ཅི་ད་ནས། མ་རེད། What is the YouTube meaning? མ་རེད་ད་མི་ཚང་མ་ཡུ་ཊུབ་ལ་ནི་སོ་སོ་མཐོང་སྣང་ལོགས་ཀ་ལོགས་ཀ་ཡོད། ཁོ་མོ་བོད་པ་ཡིན་ལ་བོད་པ་མ་རེད་ལབ་མེད་ད་བོད་པ་ཡིན་ན། ཨིན་ཇི་ད་ནི་ཟེར་ན་ང་ར་ཡུ་ཊུབ་བོད་པ་ཡིན་ན་རང་བཙན་ལ་དེ་བསྟན་རང་བཙན་ལ་དེ་བསྟན་ད་བསྟན་མེད། རང་བཙན་ལ་བསྟན་མེད་ད་བསྟན་མེད། ཡུ་ཊུབ་གི་ད་ཡུ་ཊུབ་ལ་ན་བོད་པ་ཡི་གང་ལ་རེད་ད། བོད་པ་ཡི་ལ་མིང་ལ་ད། བརྙན་ཐུང་། ལ་ད་ད་ལ་ད། ཁྱོད་ལ་ད་ཡུ་ཊུབ་ལ་བུད་དོ་ནས། ཐད་གཏོང་། བརྙན་ཐུང་གཅིག་པ་རང་མ། མ་རེད་ཁོ་རོང་། ཐད་གཏོང་ལ་ན་ཐད་ཀར་ཟེར་བའི་ཨོ་དེ་ཅང་འགྲེལ་བཤད་རྒྱག་ཟེར་དང་རའིཊ་ཅང་འགྲིག་ཟེར་ནོ། ཐད་གཏོང་ཟེར། ཧ་བ་ད་བརྙན་ཐུང་ལ་ཡིན་མ་ད། བརྙན་ཐུང་ལ་ན་དེ་ལྟད་མོ་ཚོ་ཚོ་ལ་གོ། ཡུ་ཊུབ་དོན་དག་ལ། ལྟད་མོ་ལ་ན་ལྟད་མོ་ལ་གོ་ར། ཡུ་ཊུབ་ལ་ན་ཡུ་ཊུབ་ལ་ཡིན་ཡུ་ཊུབ་གི་དོན་དག་ལ་ད། Like, share, subscribe ལབ། ཨོ། ད་ལོ་ཨ་ནི་ཚང་མ་ལོ་ད་སྐུ་ཐུགས་རྗེ་ཆེ། ཨ་ནི་གང་མང་མང་ཅིག་རྒྱབ་སྐྱོར་གནང་རོགས་གནང་ལ་ང་རང་གཉིས་ཀ་ག་ཅིག་ཅེ་ནལ་ལ་མ་རེད་ཐུགས་རྗེ་ཆེ་གནང་། ཨ་ནི་ཡང་བསྐྱར་ཀོ་མེན་ཊི་བྲིས་རོགས་གྱིས། ཨ་ནི་མ་རེད། ཨ་ནི་དེ་ལ་ཡང་བསྐྱར་གལ་སྲིད་ལྟད་མོ་འདི་མཉེས་པོ་བྱུང་བ་ཡིན་ན་ཨ་ནི་ཡང་བསྐྱར་འགོ་མཐུད་མུ་མཐུད་ནས་བཟོ་གི་ཡིན། མོ་རང་མ་འགྲོ་བར་དུ་བཟོ་གི་ཡིན། ཨོ་ད་ཨོ་མོ་རང་འགྲོ་འགྲོ་བར་དུ། ང་རང་ཡག་པོ་བཟོས་མེད་མང་པོ། ལ་མེད་ལ་དྲི་བ་དྲིས་ན་འདི་ནང་བཞིན་ད་ཁྱོད་རང་ཚོ་འདི་ན་ཀོ་མེན་ཊི་བྲིས་ཨ་ནི་མ་རེད། ཡ་ཡ་ཐུགས་རྗེ་ཆེ་གནང་། ཨ་ནི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། Last, I want to say, please sorry for my broken English. Oh, sorry. Please understand to everyone. Okay, thank you. Bye bye. See you next vlog. Okay.